རང་སྡེ་དགུ་པ་འདི་མ་ཉོ་ས་གི་ས་དང་། རང་སྡེ་དགུ་པ་བློ་ཆགས་ས་གི་ས་གཉིས་ཀ་མ་འཆོལ་བ། རང་སྡེ་འདི་མ་ཉོ་ས་གི་ས་དང་། དབུ་སྙིང་ནང་བསྟན་གྱི་ས་མི་མེད་ལུང་སྟོང་ལྟ་བུ་དང་། དབུ་སྙིང་ནང་བསྟན་གྱི་དུར་ཁྲོད་ལྟ་བུ་དང་། དབུ་སྙིང་ལྟ་བུ་ག་དེ་གཉིས་ལ་སེམས་ཀྱི་བག་ཆགས་ཁེ་པོ་དགུ་པ་བདུན་ག་འཆོལ་བ་ཨ་དེ་གི་དུར་ཁྲོད་དང་ས་དབུ་སྙིང་མི་མེད་ལུང་སྟོང་ག་དེ་གཉིས་ལ་སེམས་པ་ཤོད་ན་མེད་པ་བ་སྐྱོ་བ་མི་རྟག་པ་དྲན་པ་པོ་ཕན་མེད། དབུ་སྙིང་མ་ཟད་གཅིག་པུ་འཇིགས་སྣང་ལྟ་བུ་ཐུར་རང་ཐུར་རང་སྤྲང་ཕྲེང་དང་དྲིལ་བུ་འབུད་ཉིན་རྐང་གླིང་འབུད་ཉིན་དབུ་སྙིང་ཨ་ནི་མི་མེད་ལུང་སྟོང་ག་དེ་གཉིས་དབུ་སྙིང་ནང་བསྟན་གྱི་དུར་ཁྲོད་ག་སོང་བ་འགོག་ས་དང་སོང་བ་སྐྱེ་ས་ག་རོ་སྐྱེ་ས་ག་དབུ་སྙིང་ལྟ་བུ་དེ་གཉིས་ལ་འཇིགས་སྣང་ཨ་ཁེ་ཁེ་པོ་འཚེར་སྣང་དང་ཨ་ནི་མི་རྟག་པ་པོ་དྲན་ཉིན་དབུ་སྙིང་ག་དེ་གཉིས་སེམས་ག་ད་སུ་ཐུར་བག་ཚ་བ་ལྟ་བུ་དང་འཇིགས་པ་ལྟ་བུ་པོ་ཨོ་པའི་མི་མེད་ལུང་སྟོང་ག་དབུ་སྙིང་ག་འཇིགས་པ་ལྟ་བུ་དབུ་སྙིང་ལ་འཇིགས་པ་དབུ་སྙིང་ག་བསྟན་ཉིན་འཇིགས་པ་མ་བ་གི་ལམ་ཐུར་སེལ་བའི་ལམ་ཐུར་གྲུབ་པའི་ཁེ་ལ་དབུ་སྙིང་ཁེ་པོ་ག་དོན་དག་ག་མི་མེད་ལུང་སྟོང་ག་དེ་གཉིས་གཉན་ས་འགྲིམ་ནི་དུར་ཁྲོད་ག་དེ་ཨ་ནི་སྲུང་མ་ཁེ་པོ་པོ་རྩ་བ་ཁེ་པོ་དབུ་སྙིང་གི་ལ་དབུ་སྙིང་ཨ་དེ་གི་ན་བཞིན་པ་ཐུག་ག་བབ་ཏུ་བོ་མ་པི་སྟོང་མ་སྟོང་ཐམས་ཅད་རང་བརྒྱ་ཆ་100་ཐམ་པ་དབུ་སྙིང་ཨ་ནི་ན་བཞིན་པ་གི་ལེགས་པོ་ཨ་ནི། ཁྲིམས་དང་མཐུན་པ་ཚུལ་དང་མཐུན་པ་ཨ་ལེ་མ་རེད་ཉེ་པོ་རང་ཏིག་ཏང་ཐུར་དུ་བརྒྱ་ཆ་50་60་དུ་ཙམ་དུ་ད་རང་སྡེ་གི་ད་ཐུར་རྩ་འགྲིག་ཡིན་ནི་ལེགས་པོ་ཨ་ནི་སྒྲུབ་ཡིན་ལ་སྒྲུབ་པའི་རེ་པི་ཀི་ལ་སོང་ཨ་དེ་གི་ཧང་ཨ་ཡིན་ལ་ཁྲོས་མ་ག་ཚོགས་པ་གི་ཉེ་པོ་ས་ཆ་ད་ཐུར་ཁྲོས་མ་ཚོགས་པ་ཚོགས་ས་ག་སྟབས་ཐུར་ཚེས་25་ཕི་ས་ག་ཡིན་ལྟ་བུ་ཚ་སྤ་ཨ་ནི་མི་ཉིད་ལ། ན་བཞིན་པ་ཐམས་ཅད་ཚོགས་པ་ཅག་ག་ལམ་ཚོགས་པ་ཅག་ཨ་དེ་གི་ཕ་ཡི་གནམ་མེད་ས་མེད་ཀྱི་ཕོ་བྲང་ལྟ་བུ་རྫིག་པོ་གནམ་མེད་ས་མེད་ཀྱི་འདྲ་ཆགས་པོ་ཨ་ནི་ལྟ་བུ་ཧ་ར་མ་ཚ་སི་པ་ཕ་ཡི་སྦ་ཁོག་ལྟ་བུ་ཕྱི་རོལ་དུ་ཧབ་ཏུ་རང་རང་སོ་སོ་གདུང་ག་གདུང་ག་ཁྲོས་མ་ཚོགས་པ་རྣལ་འབྱོར་ཕོ་མོ་ཧབ་ཏུ་ཅག་དུར་ཙམ་དུར་ག་ཚོགས་ས་རེ་པ་ག་ཚོགས་ས་རེ་པ་ག་ས་ཆ་ཐུར་སྦ་ཁོག་ལྟ་བུ་ཐུར་གི་ཉེ་པོ་ཧང་གི་ཉེ་པོ། བཙོག་པ་མ་གི་ཅ་བཙོག་པ་གི་ཡིན་ལ་པོན་དགོན་པ་ཁྲེ་བའི་ཀྲའུན་གི་ཨོ་ཉི་གྲོང་ཁྱེར་གི་གཙང་མ་བཅུ་ཁེན་པ་བོ་རོ་སི་བི་ཨོ་ཉི་པ་ཨོ་ཉི་པ་དགོན་པ་ཁྲེ་བའི་མོ་བ་ག་ས་པོ་གཙང་མ་གུ་ཅི་ཐུར་ནང་ག་ཉ་ད་ཨོ་ཉི་ཨ་ཉི་ཕི་ཉི་དད་པ་ཨ་ཉི་ཨ་ཉི་ཕི་ཉི་ལ་རྗེ་ཨ་ཉི་ལ་ཨོ་ཉི་ལེགས་པོ་གི་ལ་ཨ་ཉི་མི་ཨོ་ཉི་ན་ཤིན་པ་ཐུག་ག་ན་ཤིན་པ་བླ་མ་ག་རབ་ཀྱི་གཙོ་ཨ་ཉི་དུང་ཟེ་མོ་ཟེ་མོ་ཟ་མིན་པ་བཅས་པ་གི་ཐུག་ག་བབ་ཏུ་མ་བབ་ཏུ་མ་སྟོང་ཅང་ཏེ་གི་མ་ཞུན་དེ་ལས་མ་བ་ཁུང་གི་ཨོ་ཉི་གི་ལ་ན་ཤིན་པ་ཨ་ལེ་མོ་མ་ལེ་མོ་ན་ཤིན་པ་ཁྱེར་མེ།